ཝའོ། ད་ད་chicken lollipop ཞིམ་མདོག་ཁ་བྲལ། དེ་རིང་ང་chicken lollipop try བྱས་ཡིན། ཨ་ནི་ཚང་མ་ལོ་མཉེས་པོ་བྱིན་ཟེར་རོགས་གནང་། བཀྲ་ཤིས་བདེ་ལེགས། དེ་རིང་ངེད་ཀྱི་ཁྱོད་ཚོ་ལ་ད་ང་རང་གི་lollipop chicken lollipop འདི་བྱ་ཤ་འདི་ག་འདྲ་བཟོས་ཡིན་པས་ཁྱོད་ཚོ་ལ་སྟོན་དགོས་ར། ཨ་ནི་ཚང་མ་ལོ་ཡག་པོ་གཟིགས་རོགས་གནང་། ཨ་ནི་ད་ཚང་མས་མཁྱེན་གསལ་རེད། Chicken lollipop བཟོ་ཡ་ལ་ཡ། ནི་ང་འགྲོ་ཡོད་ན་ནི་ཚོན་མདོག་ལ་མང་པོ་དགོས་ཡོད་ར། ནི་འདྲ་མི་འདྲ་བླུག་ཡས་འགྲོ་དང་ཨ་འདི་སྨན་སྣ་དང་ཨ་ནི་མཉམ་དུ་ཨ་ནི་ག་རེ་ཚོན་མདོག་དམར་པོ་བྱས་དེ་འདྲ་དགོས་ཡོད་ར། ཨ་ནི་འོ་འདི་ཡི་ངས་འདུག་སེ་ནི་བེད་སྤྱོད་བཏང་གི་ཡིན། ཨ་ནི་ཚང་མ་ལོ་ཨ་ནི་འདུག་སེ་ངས་ཚང་མ་སྟོན་དགོས་ར། ཨ་ནི་ཚང་མ་ལོ་ཡག་པོ་གཟིགས་བྱས། ཨ་ནི་ངས་ནོར་སྐྱོན་དེ་འདྲ་ཡོད་ན་ཚང་མ་ལོ་ཨ་ནི་comments ལ་བྲིས་རོགས་བྱེད། ཡག་པོ་ཡོད་ན་ཨ་ནི་comments ལ་བྲིས་རོགས་བྱེད། ཚང་མ་ལོ་ཚང་མ་ལ་welcome ཡིན་ད་ལོ། ཨ་ནི་ལྟད་མོ་ཡག་པོ་བྱིན་གཟིགས་རོགས་གནང་། ཨ་ནི་སྤྲོ་བོ་གནང་བའི་རེ་བ་ཡོད། འདི་གི་style ཁ་ཅིག་གི་བྱ་ཤ་lollipop དེ་ཚར་སོང་། Chicken lollipop ཚར་སྟེ། ཨ་ནི་ཚང་མ་ལོ་ཡག་པོ་ཡོད་ན་བ་ལ་དགའ་རྟགས་སྟོན་རོགས་བྱེད། མཉམ་དུ་ངེད་ཀྱི་chutney བཟོས་ཡིན་པ་སི་པན་ཞོར་དུ་ལ། ཨ་ནི་ནང་མི་ཚང་མ་ལ་shake ཅིག་བཟོས། Shake ནང་ལོགས་ལ་strawberry banana shake ཨ་ནི་འོ་འདི་བཞིན་བཟོས་ཡིན་ཏེ། ད་ན་ཞིམ་མདོག་ཁ་པོ་རེད་ཤག་བྲོ་ག་འདྲ་གནང་མི་ང་ད་ལྟ་མེད་ར། ཨ་ནི་ཚང་མ་ལོ་ཞེ་དྲག་སྙིང་པོ་གནང་གོ། ཚེ་རིང་། ཧེ་ལོ་ཚང་མ་ལོ་བཀྲ་ཤིས་བདེ་ལེགས། Welcome to Digi Style Channel. ད་ཉི་མ་མང་པོ་ང་ཚོ་ཐུག་མ་སོང་། ང་དེ་ཞིག་ཁ་ཐག་ལོར་ད་busy ལ་ཨ་འདི་རུ་ཆགས་ཟེར། ཨ་ནི་འོ་འདི་གི་ལྟད་མོ་འདི་དུས་ཚོད་ཏག་ཏག་བཟོས་ར་མ་སོང་། ཚང་མ་ལོ་དགོངས་འགལ་མེད་པ་བྱེད། ད་ཚང་མ་walk བཞིན་འགྲོ་བསྡད་ཡོད་ཡ། དགོང་དག་ཨ་ནི་ཁ་ལག་ཟ་ཟ་བའི་རྗེས་ལ་ཡ། ཁ་ལག་ཟ་རྒྱུར་ད་ཨ་ནི་ཚི་ལུ་དེ་ཚོ་མར་བཞུར་ཡ་ཆེད་དུ། ད་ང་ལ་ད་ཚི་ལུ་མང་ཐལ། ཨ་ནི་འོ་འདི་གི་ད་གོམ་པ་རྒྱག་འགྲོ་དེ་རང་དེ་རིང་ང་ཚོ་གུང་ཚིགས་རེད། ཨ་ནི་ཁ་ལག་ཞིམ་པོ་ཅིག་ཟོས་ཡིན་པ། Chicken lollipop ཟོས་ཡིན་པ། ཡག་པོ་ད་བཟོས་ཤིང་མེད་ཡིན་ནའི་ཏེ་དེ་གི་ཕྱིན་ནི་ནི་མཐའ་མ་དེ་ལ་ཞིམ་འདྲ་ཆགས་ཡ། འོ་འདི་གི་ནི་ཁ་ལག་ཟ། ཨ་ནི་ད་ང་ཚོ་walk བཞིན་འགྲོ་དེ་ཡོད་ད། ཁོ་ཚོ་དེ་དེ། ཨ་ནི་ནང་མ་ཐོན་ཡིན་ད་ར། གནམ་གཤིས་ཡག་པོ་འཕྲད། ཨ་ནི་མ་གོམ་པ་ཁ་ཤས་ཤིག་རྒྱག་ཡིན་ད་ར། ཆང་བ་ཡོད་ས་ད་ང་ཚོ་ལ། ཨ་ནི་འདི་འདི་སྤངས་ད་ང་ད། ང་ཚོ་ཡག་པོ་རྒྱག་ར་ག་རེ། ང་ཚོ་ཡག་པོ་འདྲ་བོ་ཅིག་རྒྱག་མ་ད་ཝེ། ཨེ་ནུ་ནུ་ནུ། ཨ་ནི་ད་ད་འགྲོ་དུས་ང་ཚོ་དེ་ཞིག་སྐོར་ར་ཞིག་རྒྱག་ནང་ལ་ཕར་ལོག་ཡིན་པ། ཨ་ནི་དེ་ཨ་མ་དང་དྲན་ཡང་ནུ་ནུ། ཨ་མ་དེ་རིང་ཁ་ལག་ཐ་ལིང་ག་ཚོད་ཟོས་རེད། ཐ་ལིང་ག་ཚོད་ཟོས་ཁ་ལག་བཞི། ད་ཨ་མ་ཡི་ཐ་ལིང་བཞི་ཟ་ཡིན། དྲན་གྱི། དེ་རིང་ཨ་མ་ཉུང་ཉུང་ཟ་ཡིན་ཟ་ཟེར་ར་བཞི་མ་གཏོགས་ཟ་མ་སོང་། ཨོ་ཤི་ཁྲོ་འདུག་ན། ཨ་མ་ཆ་ཆ་གོ་མེད་ལ་ཟེར་ར་ཨ་མ་ཡི་ཆ་ཆ་ཤི། བཞི་ཟ་སི་ལོ་ལི་པོབ་ལོ་ལི་པོབ་བཞི། ཟ་ལ་ཟ་རུ་ཅིག་མ། ཡ། ཨ་ཡོ། དེ་ཨ་ཚོ། དེ་ནམ་ཆེ་རེད་ད། ཨེ། འདི་ག་ནས་ར། ཡ་ཁོ་མོ་ཡ། འདི་ཨེ་མ་ལས་མ་རེད་ཨ་མ། ཨོ་ཝའོ། རེད། ཨེ་འགྲོ་ཡི་སར། སྐར་མ་གསུམ་ཟིན་འདུག་སྐར་མ་གསུམ། ཨོ་ཁེ། གཉིས་ཏེ། ང་ཚོ་ཊམ་དགོས་ས་རེད། འདི་ཡི་ཟིན་གོ་ལ། འདྲ་འདི་ལ་དེ། ནང་རེད་ནོ། ཡ། ཨ་གོ། དེ་རིང་དཔེ་སྐྱིད་པོ་བྱུང་སོང་ར། ནང་མི་མཉམ་དུ་ཁ་ལག་བཟོས་ཁ་ལག་ཟ། ཨ་ནི་ཞོར་དུ་ཨ་མ་མཉམ་དུ་ད་ཨ་ཅག་མཉམ་དུ་ཝོག་འགྲོ་ཡིན་ར། ཨ་མ་ང་གཉིས་གོམ་པ་རྒྱག་ཀི་ལོ་མི་ཊར་ག་ཚོད་བརྒལ་ན། གཉིས་བརྒལ་ན། གནམ་གཤིས་ཡག་པོ་ཞེ་དྲག་མི་འདུག་ཆར་པ་གི། ང་ཆ་གི་ཐོན་པ་རེད། སྙིང་ག་ཚི་ལུ་ཚི་ལུ་ཏིས་ཤི་བིན་གི། ཚི་ལུ་ཏིས་ཤི་བིན་གི་ན། ཚི་ལུ་ལེ་ལེ་བོ་ཅིག་ཤི་རིན་གི། ཨོ་ཁེ་ཚང་མ་ལོ་ནི། བརྙན་ཐུང་འདི་ད་དེ་ལ་མཇུག་བསྡུ་བྱས་ནི་ཚང་མ་ལོ། བཀྲ་ཤིས་བདེ་ལེགས། ཨ་ནི་ང་ཚོ་རྗེས་མ་ལ་མཇལ་ཡོང་། ཨ་མ་ཅིག་ལ་ཡོད། ད་ཆེ་ལ་ཡི་མོ་ག་མ་ཆ་མ་ཆ་པ་མ་མ་ཇི། ལ་ཆེ་མོ་མ་རེད་ཨ་ཅེ་ར་ལོ། ཚང་མ་ལ་བཀྲ་ཤིས་བདེ་ལེགས་མེད། ཡ་ཀ་མ་རེད་དགུན་ཁ་རེད་དེ། མོ་ཤི་དེ་དེ་རེད། ན་ན་དུས་ཐོག་ཏུ་ཨ། Oh my god. ན་ནབ་ཏུ་བུ་མང་ཐལ་དེ། མ་མ་ཡོད། ཨོ་ཁེ། ཚང་མ་ལོ་ཚེ་རིང་།